སྐུ་ཁམས་བཟང་། བོད་རྒྱལ་ལོ་2143་བོད་ཟླ་6་པའི་ཚེས་པ་8་དང་ཕྱི་ལོ་2016་ཟླ་བ་8་པའི་ཚེས་11་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བདུན་ཕྲག་འདིའི་ནང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ཀྱི་སེང་གེ་གཙང་པོའི་ཉེ་འདབས་སུ་ཡོད་པའི་ཕོ་བྲང་ཞི་བའི་ཚལ་ནས་མོ་ཊ་བརྒྱུད་དེ་ཁྲི་རྩེ་དགོན་པར་ཆིབས་བསྒྱུར་གྱིས་ཉིན་གསུམ་རིང་གི་དབྱར་ཆོས་ཆེན་མོ་དབུ་འབྱེད་མཛད་པ་རེད། ༸གོང་ས་མཆོག་གི་བཀའ་དགོངས་ལྟར་འགོ་བཙུགས་པའི་དབྱར་ཆོས་ཆེན་མོ་དེ་ཚོགས་ཐེངས་བཞི་པ་ཆགས་ཡོད་པ་དང་། ཐེངས་འདིའི་དབྱར་ཆོས་སྐབས་སློབ་ཕྲུག་350་ལྷག་ཡོད་པ་དང་། མཛད་སྒོ་དང་སྟབས་བསྟུན་ས་གནས་སུ་ཡོད་པའི་དད་ལྡན་མི་མང་འཛོམས་ཡོད་འདུག་དབུ་འབྱེད་མཛད་སྒོའི་ཐོག་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་མཆོག་དང་གླིང་མཆོག་སྤྲུལ་རིན་པོ་ཆེ་ཕེབས་འདུག་ས་གནས་ཀྱི་ཁ་ཆེ་སུ་ནི་དང་ཤི་ཡ་སྤྱི་ཚོགས་སོ་སོའི་ཆོས་ཀྱི་འགོ་ཁྲིད་དང་ས་གནས་ཀྱི་དཔོན་པོ་ཡང་བཅར་འདུག་དབྱར་ཆོས་ཀྱི་ལས་གཞི་སྔ་ཕྱིར་ཡག་པོ་བྱུང་ཡོད་པར་༸གོང་ས་མཆོག་གིས་བསྟོད་བསྔགས་མཛད་འདུག་༸གོང་ས་མཆོག་གིས་དབྱར་ཆོས་ཆེན་མོ་དབུ་འབྱེད་མཛད་པ་དང་དུས་མཚུངས་ཁྲི་རྩེ་དགོན་པའི་འདུ་ཁང་གསར་པ་དབུ་འབྱེད་མཛད་ཡོད་པ་རེད། ཁྲི་རྩེ་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་གི་སྐུ་ཡི་གྱ་སྟོན་དང་འབྲེལ་བཀའ་དྲིན་རྗེས་དྲན་ཞུ་ཆེད་གསེར་གྱི་གཟེངས་རྟགས་ཕུལ་འདུག་ཕྱི་ཚེས་10་གཟའ་ལྷག་པའི་ཉིན་ཁྲི་རྩེ་རིན་པོ་ཆེས་༸གོང་ས་མཆོག་ལ་མཎྜལ་རྟེན་གསུམ་ཕུལ་བ་དང་ས་གནས་ཀྱི་དད་ལྡན་པ་འབོར་ཆེན་པོ་འདུས་པ་རྣམས་ལ་༸གོང་ས་མཆོག་གིས་བྱང་ཆུབ་སེམས་འགྲེལ་དང་བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་གནང་འདུག་སྤྱིར་བདུན་ཕྲག་སྔོན་མའི་ནང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལ་དྭགས་སུ་ཡོད་པའི་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེས་ཕྱག་བཏབ་པའི་བྲག་ཐོག་དགོན་དུ་མཆོད་མཇལ་དུ་ཕེབས་པ་རེད། གཟའ་ཟླ་བའི་ཉིན་ལ་དྭགས་སྟོད་ཡུལ་ནང་ཕིཊ་71་བྱས་པའི་སངས་རྒྱས་ཀྱི་སྐུ་བརྙན་ངོ་མཚར་ཅན་ཞིག་བཞེངས་ཡོད་པར་རབ་གནས་དང་དབུ་འབྱེད་མཛད་པ་རེད། དེ་བཞིན་ཉིན་དེར་ལ་དྭགས་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གསར་པ་དབུ་འབྱེད་མཛད་ཡོད་པ་རེད། དེང་སང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་གྱི་གྲོང་ཁྱེར་རི་ཡོ་རུ་དབྱར་ཁའི་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་འཚོགས་བཞིན་པ་རེད། གཟའ་ཕུར་བུའི་ཞོགས་པ་བར་བལྟས་ན་རྟགས་མ་མང་ཤོས་ཐོབ་མཁན་ཨ་མི་རི་ཀ་ཡིན་པ་དང་ཨང་གཉིས་པ་རྒྱ་ནག་དང་ཨང་གསུམ་པ་ཉི་ཧོང་རེད་འདུག་གཟའ་ལྷག་པའི་ཉིན་རྐང་ཀ་རིའི་འགྲན་བསྡུར་ནང་ཨ་རིའི་བུད་མེད་རྩེད་འགྲན་པ་ཨམ་སི་ཀྲོང་གིས་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་བཞག་འདུག་ཨོ་ལིམ་པིག་རྩེད་འགྲན་གྱི་རྩེད་མོའི་ཁྱབ་ཁོངས་དེའི་ནང་སྔ་ཕྱི་བསྟུད་མར་གསེར་གྱི་རྟགས་མ་གསུམ་ལེན་མཁན་ཐེངས་དང་པོ་དེ་ཨ་རིའི་ལུས་རྩལ་པ་ཉམས་མྱོང་ཅན་ཁོང་ཆགས་ཡོད་པ་རེད། ཨ་མི་རི་ཀའི་ཆུ་རྐྱལ་རྒྱག་མཁན་མའི་ཀལ་ཕེལ་པས་ཀྱིས་བདུན་ཕྲག་འདིའི་འགྲན་བསྡུར་ནང་གསེར་གྱི་རྟགས་མ་གཉིས་ལེན་ཏེ། ཁྱོན་བསྡོམས་ཁོང་གི་མི་ཚེ་མདུན་ལམ་ནང་གསེར་གྱི་རྟགས་མ་21་ལེན་ཡོད་པ་རེད། ད་དུང་བུད་མེད་ཀྱི་ཇིམ་ནེ་སི་ཊམ་རྩལ་སྦྱོང་ནང་ཨ་མི་རི་ཀའི་བུད་མེད་རུ་ཁག་གིས་གསེར་གྱི་རྟགས་མ་ལེན་པ་རེད། འདི་ལོའི་ཨོ་ལིམ་པིག་གི་རྩེད་འགྲན་ནང་བོད་རིགས་གཉིས་འདུས་པའི་རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་རུ་ཁག་གི་ནང་ཆོས་དབྱིངས་སྐྱིད་བང་རྒྱུག་འགྲན་བསྡུར་ནང་ཡོད་པ་དང་སྟོབས་རྒྱལ་གྱིས་མཆོང་རྒྱུག་འཕེན་གསུམ་གྱི་རྣམ་གྲངས་ནང་ཞུགས་རྒྱུ་བོད་སྐད་གསར་ལམ་ནང་གནས་ཚུལ་སྤེལ་འདུག་ཁ་སང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་2015་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་བཏོན་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཕྱོགས་བསྡོམས་བྱས་པར་གཞིགས་ན། 2015་ལོར་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་སྐྱོ་བོ་ཡོད་པ་དང་། ལྷག་པར་དུ་ཁ་ཆེ་སྤྱི་ཚོགས་ནང་ཆོས་ལ་སྐུར་བ་འདེབས་པ་དང་དད་ལོག་བྱས་ཚེ་ཉེས་ཆད་ལྗིད་པོ་གཏོང་རྒྱུའི་ཁྲིམས་བཟོས་པའི་རྐྱེན་གྱིས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དང་འགལ་ཟླ་ཆགས་ཡོད་ཅེས་གསལ་སྟོན་བྱས་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་ལྟར་ན། ཁ་ཆེ་རྒྱལ་ཁབ་ཁག་ཅིག་ནང་ཆོས་ལ་སྐུར་འདེབས་བྱེད་མཁན་ཚོར་སྲོག་ཐོག་ཉེས་ཆད་གཏོང་རྒྱུའི་ཁྲིམས་ཡང་ན་འགྲོ་ལུགས་གཉེར་བའི་རྒྱལ་ཁབ་ཀྱི་ཡུལ་མི་རྣམས་ལ་ཉེན་ཁ་ཆེན་པོ་འཕྲད་ཉེན་ཡོད་པ་དང་། ལྷག་པར་དུ་སྤྱི་ཚོགས་དེ་འདྲའི་ནང་ཡོད་པའི་ཉམས་དམའ་བའི་ཁྱབ་ཁོངས་ཏེ་བུད་མེད་དང་གྲངས་ཉུང་ཆོས་དད་ཀྱི་མི་རིགས་དང་དབུལ་པོར་དཀའ་ངལ་ཆེན་པོ་འཕྲད་ཉེན་ཡོད་རེད་ཅེས་གླེང་འདུག་ད་དུང་རྒྱ་ནག་ནང་ཆོས་དད་རང་དབང་ཞན་པོ་ཡོད་པ་གསལ་སྟོན་བྱས་འདུག་ལྷག་པར་དུ་གཞུང་གི་ཆོག་མཆན་ཐོབ་པའི་ཡེ་ཤུའི་མཆོད་ཁང་གི་རྒྱ་གྲམ་1500་ལྷག་ཁྲིམས་འགལ་གྱིས་བཟོ་སྐྲུན་བྱས་པར་བརྩིས་ཏེ་མེད་པ་བཟོས་བཅུག་ཡོད་འདུག་ལ། འཛིན་བཟུང་བྱས་པའི་རྒྱ་རིགས་ཁྲིམས་རྩོད་པ་ཞིག་གི་གནས་སྟངས་སྐོར་ལ་ཨ་རི་གཞུང་གིས་བློ་འཚབ་བསྟན་འདུག་བོད་ནང་གི་གནས་ཚུལ་ཞིག་ལ། རྩྭ་སའི་བདག་དབང་སྐོར་ཞུ་གཏུག་རྒྱག་མཁན་ཞིག་འཛིན་བཟུང་བྱས་འདུག་གཟའ་ལྷག་པའི་ཉིན་རྫ་སེར་ཤུལ་རྫོང་སྲིད་གཞུང་གི་སྒོ་འགྲམ་དུ་གྲྭ་བློ་བཟང་བཟོད་པ་ཞུ་མཁན་གྱིས་དབོན་པོ་རུ་ཁག་གཉིས་པའི་རྩྭ་སའི་བདག་དབང་ཕྱིར་སྤྲོད་དགོས་པའི་སྐོར་ཞི་བའི་འབོད་སྐུལ་བྱས་པར་བརྟེན་ཉེན་རྟོག་པས་འཛིན་བཟུང་བྱས་འདུག་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་གི་སྟོད་ལ་ཆགས་པའི་ས་ཆ་རྒྱ་ཁྱོན་ཨེ་ཀར་500་བྱས་པའི་དཔལ་ཡུལ་ཆོས་ཚོགས་ནི་སྐྱབས་རྗེ་པད་ནོར་སྐུ་གོང་མས་ཕྱག་བཏབ་པའི་ཆོས་ཀྱི་སྒྲུབ་པ་ཉམས་ལེན་བྱེད་སའི་དབེན་པའི་གནས་ཤིག་ཡིན་པ་དང་། ལོ་ལྟར་ཆོས་ཀྱི་ཐུན་མཚམས་ཆེན་པོ་ཞིག་འཚོགས་སྲོལ་ཡོད་པ་ལྟར། སྤྱི་ཟླ་7་པའི་ཚེས་10་ནས་8་པའི་10་བར་ཟླ་བ་གཅིག་གི་རིང་ཆོས་ཐུན་འཚོགས་པའི་སྐབས་སུ་རྒྱལ་ཁབ་གང་ས་ནས་དད་ལྡན་པ་མང་པོ་འབྱོར་ཡོད་པ་རེད། ཕྱི་ཚེས་9་གཟའ་མིག་དམར་གྱི་ཉིན་དཔལ་ཡུལ་ཆོས་ཚོགས་ཀྱི་ཉེ་འཁྲིས་སུ་གནམ་གྲུ་ཆུང་ངུ་ཞིག་བརྡབས་ཏེ་ཤིང་ནགས་ནང་མེ་དང་དུ་བ་འཕྱུར་བའི་གནས་སྟངས་འོག་ཆོས་ཚོགས་ཀྱི་བླ་མ་ཚོས་དུས་ཐོག་ལ་འགྲུལ་པ་རྣམས་སྲོག་སྐྱོབ་རོགས་བྱས་འདུག་ཆོས་ཚོགས་ཀྱི་ཚོགས་མི་ཞིག་གིས་གནམ་གྲུ་བརྡབ་ཆག་ཤོར་བའི་སྒྲ་གོ་བ་དང་ཛ་དྲག་གི་རོགས་རམ་འཕྲལ་དུ་སླེབས་ཆེད་ཁ་པར་བཏང་རོགས་བྱས་པ་དང་། ཕན་སེམས་ཀྱི་སྒོ་ནས་གོད་ཆག་འཕྲད་མཁན་ཚོ་ལ་ཆོས་ཚོགས་ཀྱི་བླ་མ་པད་མ་དང་བླ་མ་འཇིགས་མེད་ཀུན་བཟང་ཨོ་རྒྱན་བཀྲ་ཤིས་གཙོས་པའི་མི་བཅུ་གྲངས་ཤིག་གིས་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱས་པའི་སྐོར་ས་གནས་གསར་ལམ་ནང་གནས་ཚུལ་སྤེལ་འདུག་ལ། གནམ་གྲུ་ཤིང་ནགས་ནང་བརྡབ་ཆག་ཤོར་ཡོད་ཀྱང་འགྲུལ་པ་མི་བཞི་ལ་རྨས་སྐྱོན་ཆུང་ངུ་ཤོར་བ་ལས་སྲོག་ལ་ཉེན་ཁ་འཕྲད་མེད་པར་བརྟེན་སྲོག་སྐྱོབ་མཁན་བླ་མ་རྣམས་ཀྱིས་དགའ་ཚོར་བསྟན་འདུག་ལ། དུ་བ་འཁྲིད་པའི་གནམ་གྲུའི་ཆག་རོའི་ནང་རོགས་པ་བྱེད་མཁན་དཔལ་ཡུལ་ཆོས་ཚོགས་ཀྱི་མི་གཅིག་སྨན་ཁང་དུ་སྨན་བཅོས་བྱེད་དགོས་བྱུང་འདུག་མཚམས་འདི་ནས་གཟའ་ཕུར་བུའི་ཉིན་གྱི་ང་ཚོའི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།